ཏོ་ཡོད་ཡོད། ཨོ་སྐུ་ཁམས་བཟང་། དེ་རིང་ང་དེ་མན་ཇུ་ཤྲི་ཤེས་ཡོན་ཞབས་ཞུ་ཁང་ལ་འབྱོར་སོང་། ད་དེའི་ནང་ལོགས་ནས་སྤུ་གུ་ཆུང་ཆུང་ལ་དགོས་ཡག་གི་དེབ་མང་པོ་ཞེ་པོ་ཅིག་ཁོ་ཚོས་ད་ལྟ་བར་དུ་པར་སྐྲུན་གནང་ཡོད་རེད། ཨ་ནི་དེང་སང་གཞོན་སྐྱེས་མང་པོ་ཞེ་པོ་ཅིག་དེ་འདྲའི་དགོས་ཡོད་གསུང་གི་འདུག་ཨ། ད་དེ་ངས་དེ་རིང་ངས་ངོ་སྤྲོད་ཅིག་བྱས་ན་བསམ་སོང་། ཁོ་རང་རྣམ་པ་ཚོས་ཀྱི་པར་སྐྲུན་གནང་བཞག་པ་རྐྱང་རྐྱང་ཅིག་རེད་ད། དཔེར་ན་དང་པོ་དེ། ཨ་ནི་རོ་དངོས་གྲུབ་རྡོ་རྗེ། ད་འདི་ཚོ་ཡིན་ན་ཞེ་དྲག་གི་སྤུས་ཀ་དག་པོ། ནང་ལོགས་ལ་ཡིན་ན་སྤུས་ཀ་དག་པོ་ཞེ་པོ་ཅིག་འདུག་དཔེར་ན་དེ་གཟིགས་དང་། ཨ་ནི་ད་ག་ནང་བཞིན་གྱི་འདི་ནང་ལོགས་ལ་ཡི་གེ་དེ་ཚོ་ལ་བལྟས་པ་ཡིན་ན། གནའ་སྔ་མོ་ཡུལ་ཞིག་ཏུ་རྫུ་འཕྲུལ་མཁན་སྤུན་བདུན་ཡོད་ཟེར། ད་དེ་འདྲའི་རོ་དངོས་གྲུབ་རྡོ་རྗེ་གི་སྒྲུང་བྱས། ད་ག་ནང་བཞིན་གྱི་དེ། ཨ་ནི་ཨ་ཁུ་བསྟན་པའི་ཨ་ནི་ས་བདག་ཆེན་པོའི་མགོ་བརྡུངས་པ། དེ་འདྲས་བྱས་དེ་གས་དེ་འདུག་ད་ག་ནང་བཞིན་གྱི་དེ་དང་། ད་ད་ག་ནང་བཞིན་གྱི་ད་མང་པོ་ཞེ་པོ་ཅིག་འདུག་ད་དེ་གས་དེ་ནང་ལོགས་ངས་རེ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 ་ཅིག་ངོ་སྤྲོད་བྱས་ན་བསམ་བྱུང་། དཔེར་ན། ད་འདི་ཚོ་ཡིན་ན་དེབ་ཤོག་གུ་ཡག་པོ་ཞེ་པོ་ཅིག་མཐུག་པོ་ཞེ་པོ་བྱས། ད་སྤུ་གུ་ཆུང་ཆུང་ལ་རྦད་དེ་དགོས་ཡ་རང་རེད་ཤག་ཨ་ནི་གཡུ་རལ་ཅན་གྱི་གངས་སེང་ཟེར། ད་འདི་གས་འདི་ལ་ངས་སྒྲུང་དེ་ལ་ཁྱད་ཆོས་ཁ་ཤས་ཤིག་མཐོང་སོང་། དང་པོ་དེ་ཨ་ནི་འདི་ནང་ལོགས་ལ་པར་དེ་སྤུ་གུ་ཆུང་ཆུང་ལ་དགོས་ཡ་གི་ད་པར་དེ་ཏག་ཏག་ཡོད་བྱས། གཉིས་པ་དེ་འདིའི་ནང་ལོགས་ལ་ཚིག་དེ་ཚོ་དཔེ་བེད་སྤྱོད་ཡག་པོ་བྱས་ཤག་ངས་གཅིག་ཀློག་ག་གནའ་སྔ་མོ་སྔ་མོ་བོད་ཁ་བ་གངས་ཅན་གྱི་ཡུལ་དུ་གངས་སེང་མང་པོ་ཡོད། ཁོང་ཚོའི་སྤུ་མདོག་གངས་ལྟར་དཀར་པོ་ཡོད། ཉིན་གཅིག་གངས་སེང་སྐམ་པོ་ཞིག་ལ་སེང་ཕྲུག་གཡུ་ཡི་རལ་པ་ཅན་ཞིག་སྐྱེས། གཡུ་ཡི་རལ་པ་ཅན་དེ་ཧ་ཅང་མཛེས་ལ་འོད་མདངས་འཚེར་བས། གངས་སེང་རྒན་གཞོན་ཚང་མས་ཡིད་སྨོན་དང་བསྔགས་བརྗོད་ཡང་ཡང་བྱས། ད་དེ་གས་དེ་ཡི་གེ་ཆེན་པོ་ད་སྤུ་གུ་ལ་དགོས་ཡག་གི་ད་ཏག་ཏག་འདྲ་ཅིག་རེད་དེ་ཤག་ད་དེ་ཨ་ནི་གཡུ་རལ་ཅན་གྱི་གངས་སེང་བྱས། ཨ་ནི་ངོ་མཚར་ཅན་གྱི་བུ་མོ། ཨ་ནི་རྔན་པ་ཡག་ཤོས། ཁ་པར་འདོན་འདྲེ། ད་ག་ནང་བཞིན་གྱི་བྱིས་གླུ། ཨ་ནི་དགའ་དགའ་གཉིས་སྐྱིད། ཨ་ནི་ད་ག་ནང་བཞིན་གྱི་ངའི་འཚོ་བ། ད་ག་ནང་བཞིན་གྱི་བསྟན་འཛིན་གྱི་ཨ་མ། ཨ་ནི་ཁྲ་ཐིག་གསོལ་བ། ད་དེ་འདྲའི་བཟོ་འདྲ་བོ་དེ་འདྲའི་དཔེ་ཡག་པོ་དེ་འདྲའི་དཔེ་མང་པོ་འདུག་ད་དེ་ནང་ལོགས་ནས་ངས་ད་ལྟ་སྣང་བ་འདྲ་བོ་གཅིག་འདུག་དེ་ངས་གཅིག་ཀློག་ག་དཔེར་ན་ཆ་བཞག་པ་ཡིན་ན། ང་མོག་མོག་ལ་དགའ་པོ་ཡོད་ཟེར་གྱི་འདུག་དེ་ཡང་ཡག་པོ་ཞེ་པོ་ཅིག་འདུག་ཁྱེད་རང་ཚོ་གཅིག་གཟིགས་ཨ། ང་མོག་མོག་ལ་དགའ་པོ་ཡོད། མོག་མོག་གི་དྲི་མ་སྣོམ་ཆེད་ངས་རྟག་པར་ང་རང་ཟ་ཁང་གི་ཕྱིར་ལངས་ཀྱི་ཡོད། ད་དེ་ཚོ་སྤྲད་དེ་ཨིན་ཇི་ནང་ལོགས་ལ་གཤམ་ལ་ཡོད་པ་བྱས། ཨ་ནི་པར་དང་དེ་གས་དེ་དཔེ་འཚམ་པོ་ཞེ་པོ་ཅིག་ང་མོག་མོག་ལ་དགའ་པོ་ཡོད། མདང་དགོང་རྨི་ལམ་ནང་ངས་འཛམ་གླིང་གི་མོག་མོག་ཆེ་ཤོས་དེ་མཐོང་བྱུང་། ཟེར་འགྲོ། དེ་ཐ་སྙད་དེ་ཚོ་བེད་སྤྱོད་བྱེད་སྟངས་དེ་ཚོ་སྤུ་གུ་དང་འཚམ་པོ། ཨ་ནི་ད་ག་ནང་བཞིན་གྱི་དེ་ཅིག་གི་དེབ་ཀྱི་སྤུས་ཀ་ཡིན་ན་ཞེ་དྲག་གི་སྤུས་ཀ་དག་པོ་ཞེ་པོ་ཡག་པོ་འདུག་བསམ་གྱི་རེད་པ། ད་དེ་གས་ཀྱི་དེབ་མང་པོ་ཞེ་པོ་ཅིག་འདུག་ག་དེ་གས་དེ་ནི་ད་པར་སྐྲུན་ཡིན་པ་ཡིན་ན་ད་སྤུ་གུ་རང་གི་ཆེད་དུ་དམིགས་ནས་བཟོས་བཞག་པ་ཡིན་ཙང་ཅིག་ཨ་ནི་འགྲོ་གྲོན་ཡིན་ན་ཡང་ཞེ་དྲག་གི་ཆུང་ཆུང་རེད་ཤག་བླུ་ཡོན་ཞུས་པ་ཡིན་ན། ད་དེ་གས་དེ་ཡི་གེ་དེ་ཆེན་པོ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་འདུག་དེ་ཡི་གེ་ཆེན་པོ་ཞེ་པོ་རེད་ཤག་འདི་དོན་གྲུབ་རེད། ཁོས་ལྒང་ཕུག་ཧ་ཅང་ཆེན་པོ་དེ་འདྲ་མཐོང་བ་ཡིན་ན་ག་འདྲ་ཚོར་གི་རེད། དེ་འདྲའི་བཟོ་འདྲ་སྟེ། ཨ་ནི་པར་ཡོད་པ་བྱས། དེ་འདྲའི་ཡག་པོ་ཞེ་པོ་ཅིག་འདུག་ད་དེ་གས་དེ་ཡང་ཁྱེད་རྣམ་པ་ཚོ་ལ་སོ་སོའི་སློབ་གྲྭ་རེད། སོ་སོའི་ནང་ལ་རེད། ཨ་འདྲའི་དགོས་གནང་བ་ཡིན་ན་ཡང་འབྲེལ་བ་གནང་ས་དེ་འདུག་ག་འདུག་ག་དེ་ཡང་གཤམ་ལ་ཡང་ངས་བཞག་གི་ཡིན། དེ་གས་དེ་ཡང་ང་རང་ཚོའི་དེང་རབས་ཀྱི་ད་སྤྱི་ཚོགས་དང་འཚམ་པོ་ཡོད་པའི་དེ་ཞེ་དྲག་གི་དེབ་ཡག་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་མ་རེད་པས། ཨ་ནི་དེ་གས་དེ་ལ་མངགས་ཉོ་གནང་བ་དང་སོ་སོའི་གི་ཨ་ནི་ཡང་སྤུ་གུ་ལ་ཡང་དེ་འདྲའི་ཀློག་བཅུག་པ་ཡིན་ན་ཞེ་དྲག་གི་ཐུགས་ཕན་ཆེན་པོ་གསོས་ས་རེད་བསམ་གྱི་འདུག་ལགས་སེ། ཐུགས་རྗེ་གནང་།